ཚང་མ་ཁ་ཁ་སྡོད། ཁ་ཁ་སྡོད། གོ་བྱུང་ངས། སྐུ་ངོ་སྤེན་པ་ལགས། ད་ཁྱེད་རང་གསུང་ན་འགྲིག་གི། ཚང་མ་བཀྲ་ཤིས་གཏམ་བཟང་ཅིག་བཤད་ཡ་ཡོད། ང་ཚོས་རྫོང་དཔོན་གསར་པ་བསུ་བ་ཞུ་ཡག་གི་ཆེད་དུ་ཚང་མས་ནང་གི་ཆང་ཞིམ་ཤོས་དང་ཤ་དཀར་པོ་ཡག་ཤོས་ཚང་མ་ང་སྤྲད་རོགས། གོ་བྱུང་ངས་ཨ། ཡོ། འོ་ཙི་འོ་ཙི། ཅ་ལག་ཡག་དེ་ག་ནི་ཁྱེད་རང་གིས་བསྣམས་ཚར་སོང་། ད་ལྟ་ང་ཚོའི་ནང་ལ་ཟ་ཡག་ཡང་མི་འདུག་ད་དུང་ཅ་ལག་ཡག་ཁྱེར་སོང་། འདི་ག་རེ་ཟེར་ཡོད་རེད། འདི་རྫོང་དཔོན་མཆོག་གི་བཀའ་སོང་ཙང་། ང་ལས་ཐབས་ཤེས་གང་ཡང་མི་འདུག་ཨ། སུས་དུས་ཐོག་ལ་མ་བསྐྱལ་བ་ཡིན་ནའི་ལས་ལུམ་ཆུང་གི་བུ་མོ་ལྡབ་གསུམ་འཐོར་བཏང་གི་ཡིན། ག་ཅི་ནས། ཨ་ཁུ་སྟོན་པ། ལྕགས་སྒྲོག་འདེད་པའི་ཨ་ཁུ་སྟོན་པ་ལགས་ལ་ང་ཚོ་སྐྱབས་རོགས་གནང་ཞུ་རྒྱུ་རེད། ཨ་ཁུ་སྟོན་པ་སུ་རེད། ཨ་ཁུ་སྟོན་པ་ནི་རྒྱལ་ཁམས་སྐོར་མཁན་གྱི་ཕོ་རྒོད་ཅིག་རེད། ཁོང་གིས་དབུལ་ཕོངས་དྲག་རོགས་གནང་བ་དང་། ནད་པ་ཚར་གཅོད་གནང་བའི་བཤད་སྲོལ་ཡོད་རེད། ཁོང་ལྕགས་སྒྲོག་འདེད་ལ་ད་དུང་ཁོང་ལ་ཡང་ལྷོ་ཁོག་ཆ་མེད་ཡག་ཏུ་ཅོག་རེད། འདི་ན་ནི་མི་འཕྲོད་དོན་ནང་དང་གསེར་ཊམ་མང་པོ་ཐོན་ཡ་ཡོད་ད། ད་དེ་དངོས་གནས་ཞིག་ད་རེད་པས། དེ་འདྲས་བྱས་ན་གསེར་ཊམ་ལ་ཡང་བཀའ་འདྲི་ཞིག་ད་ཁ་པ། ངས་གོ་ཐོས་ལ་ཡང་ཨ་ཁུ་སྟོན་པ་ས་ནི་རྒྱལ་རི་ཚ་གར་ད་དུང་མི་ལ་ཡང་མགོ་སྐོར་བཏང་མཁན་ཅིག་རེད་ཟེར་གི། དེ་འདྲས་མ་རེད། འདི་དངོས་གནས་རེད་པས། ད་དུང་ཁོ་བུ་མོ་ག་ལ་ནི་བུ་མོ་མཛེས་མ་དེ་འདྲས་མཐོང་བ་དང་གོམ་པ་སྤོ་ཐུབ་མ་རེད་ཟེར་གི། ཡོ། ཡ། ཝེ། སྒྲོལ་མ། རང་ག་འགྲོ་ག་པཱ་ལགས། ང་ཞོ་སྐྱེལ་ག་འགྲོ་མཁན་ཡིན། ལམ་སང་ལོག་ཡོང་གོ། ངས་བལྟས་པ་ཡིན་ན་ཁྱེད་རང་གཉིས་མི་ཡག་ཅིག་མ་རེད་ཤག་ཁྱོད་བློ་ཁོག་ཆེ། ངའི་བཀའ་ཡིན། ཉིན་མོ་ལམ་སང་ཞུས་ཤིག་ཨ་རོ། སྐུ་ངོ་རྫོང་དཔོན་ལགས། ཉིན་མོ་ད་ཞུས་མི་འདུག་ཡིན་ནའི་ཁྱེད་རང་མར་ཕུབ་གནང་བྱས་ག་གནང་ག་ངས་ཁྱེད་ཡིན། ཨ་ཡ། ལྟས་གར་སྐྱོ་གོ་མེད་པས་ཨ། ཡ་ཤི། ལགས་སོ། ཡ། ངས་ལྟ། ངས་ལྟ་བྱེད། བུ་མོ། རང་གིས་རྒྱལ་ཁམས་སྐོར་མཁན་ང་ཞོ་ཕོར་གང་དེ་ནི་ཡོང་འདུག་གས། ཙི། ཞོ་འདིའི་དྲི་མ་དེ་འདྲའི་ཞིམ་པོ་ལ། ཡ། ད་ཅི་དུས་སྐུ་ངོ་རྫོང་དཔོན་ལགས་སུ་འདུག་སྐུ་ཁམས་བཟང་། དགྲ་ལ་དགྲ་ལན་མེད་ན་འོ་མ་ཡིན། ཟས་ལ་ཟས་ལན་མེད་ན་ཇག་པ་འདྲ་བྱས་པ་རེད། རང་གིས་ངའི་ཞོ་བཏུང་ཙང་། བསྡད་ཡོད་པའི་ཧང་གོ་སྙིང་རྗེ་མོ་འདི་དང་ཞྭ་མོ་འདི་ངས་གོན་ན་འགྲིག་གི་རེད་པས་ཨ། ཐུགས་རྗེས་གཟིགས། ང་ཏོག་ཙམ་བཞག་གནང་དང་ལགས། དེ་གས་ཀྱིས་འདང་གི་མ་རེད། ད་དུང་རང་ལ་ཏོག་ཙམ་ཞོག་ཟེར། ཧེ། ཁྱེད་ཚང་མ་ཉོན་ཞིག་ཅ་ལག་དེ་གས་ཚང་མ་གསར་དུ་བསྐོ་བཞག་གནང་བའི་སྐུ་ངོ་རྫོང་དཔོན་ལགས་རེད། གོ་བྱུང་ངས། སྐུ་ངོ་རྫོང་དཔོན་མཆོག་གི་ཕེབས་བསུ་བྱ་ཡོད། མགྱོགས་སེ་བྱེད། མགྱོགས་སེ་བྱེད། ཨ་ཙི། སྐུ་ངོ་རྫོང་དཔོན་ཕེབས་སོང་། ཨ་ཙི། ཨོ། སྐུ་ངོ་རྫོང་དཔོན་མཆོག་གི་ཕེབས་བསུ་བྱ་ཡོད་ད། ཨ་ཙི། པཱ་ལགས་ཁྱེད་རང་ནི་ང་དེ་འདྲའི་ངོ་ཚ་ལ། སྐུ་ངོ་རྫོང་དཔོན་ལགས་ཕེབས་སོང་། འདི་ཞིག་ད་སྐུ་ངོ་རྫོང་དཔོན་རེད་པས། ཨ་ཙི། ཡིན་དགོས་བྱུང་། ཆིབས་རྟ་རྫི་གི་སྒང་ལ་དབུ་ཞྭ་དང་ཞབས་ཆག་ཅིག་གཟིགས་དང་། སྣང་དག་ཡོད་མ་རེད། སྐུ་ངོ་རྫོང་དཔོན་ལགས། མཆོད་ཆང་དང་ཞལ་ཟས་འདི་གས་ང་རའི་སེམས་པའི་མཚོན་བྱེད་ཡིན། བཞེས་རོགས་གནང་། ཨོ། རེད་པས། ཡོང་ང་། ལགས། ཞལ་ལག་མཉེས་པོ་ཞིག་གནང་གོ། དེ་རིང་དེ་ཞིག་ད་རང་གི་སྐུ་ངོ་རྫོང་དཔོན་ལ་སྐུ་རླུང་ལངས་མེད་པ། མེད་མེད་མེད། དེ་འདྲ་ཞིག་འོ་རེད་འོ། བྱས་ན་སྐུ་ངོ་རྫོང་དཔོན་གྱིས་ཞལ་ལག་མཆོད་པའི་མ་ཤོག་བཀའ་མོལ་མ་གསུང་ཡ་ག་རེ་རེད། སྐུ་ངོ་རྫོང་དཔོན་ལ་སྐུ་རླུང་ལངས་ཡག་འདི་འདྲས་ང་ཡག་སྙིང་ར་ཞིག་མེད། ཙི། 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 འདི་འདྲས། ཁྱེད་རང་གིས་རས་གྲ་སྒྲིག་གནང་དང་། ག་རེ་གནང་ག་ལོ། སྐུ་ངོ་རྫོང་དཔོན་ལགས་ཀྱིས་ང་ཚོའི་སྣེ་ལེན་གཟབ་རྒྱས་མ་ཞུས་ཙང་ཕལ་ཆེར་སྐུ་རླུང་བཞག་མེད་འགྲོ་བསམ་གི། འོ་ཙི། འདི་ག་རེ་ཡིན་པའི་ཁུལ་རེད། ཁྱེད་ཚོས་ང་ཁ་ལག་དང་དོན་དུ་འདི་འདྲས་སྤྲད་བྱས་ངས་ལེན་ན་ཡོང་མ་རེད། འདི་ཕི་ད་སོས་མ་རྩེ་ཁྲི་བྱེད་ག་དེ་ད། ལུས། ང་དགོས་ཡ་མི་འདུག་ཙི་ད། ཙི་ད། མགྱོགས་དེ་ཕི་ད། སྲིང་མོའི་ཏོག་ཙམ་བྱེད་ག་དེ་ད། འདི་འདྲས་བྱས་པ་ཡིན་ན་དངུལ་ག་ཚོད་འགྲོ་གི་མ་རེད་པས། ཨ་ཙི། ད་ཡིན་ན་ཕངས་ལ་ཨ། ད་ལྟ་སྐུ་ངོའི་ཐུགས་སྤྲོ་པོ་བྱུང་བ་ཡིན་ན་རྗེས་མ་ང་ཚོ་དངུལ་རག་རག་པ་རེད་པ་ཨ་ནི། འོ་ཙི། ཨ་ཙི། སྐུ་ངོ་རྫོང་དཔོན་ལགས་ཁྱེད་རང་གིས་འདི་གའི་ཡིན་གཅིག་བཞེས་རོགས་གནང་། ཁྱེད་རང་ཅ་ལག་འདི་གའི་ངས་ལེན་ན་ཁྱེད་རང་འགྲོ་སོང་ཆེ་རོགས་མ་རེད་པས། ག་པར་ག་པར། མཆོད་ཆང་དང་རས་ནོར་བུའི་རིན་ཆེན་འདི་གའི་ཚང་མ་ལོ། ང་གཅིག་པོ་གིས་ཕུལ་རྒྱུ་མ་རེད་ད། ཡུལ་མི་ཚོས་ཁྱེད་རང་ཕེབས་པ་གོ་ཐོས་བྱུང་ཙང་ཁྱེད་རང་ལ་ཡང་ཕུལ་རོགས་ཅེས་གསུང་གི། ག་རེ། ཁྱེད་རང་མ་རེད། མ་རེད་མ་རེད། འདི་གའི་ཡུལ་མི་ཚོའི་སེམས་པའི་ཁྱད་རེད། ཁྱེད་རང་གིས་བཞེས་རོགས་གནང་ལ། གལ་སྲིད་ཡུལ་མི་ཚོའི་སེམས་པའི་མཚོན་བྱེད་ཡིན་ན་ངས་མ་ལེན་རང་ལེན་རེད་པ། བྱས་ན་ངས་ཆང་དམ་བུ་གང་དེ་ལེན་གྱི་ཡིན། ཅ་ལག་གཞན་དག་ཚང་མ་ཡུལ་མི་ཚོ་ཕར་སློག་ཤོག་རང་ཅག་ཕར་སློག་ཤོག་གོ་བྱུང་ངས། ཕར་སློག་ཤོག་ལ། ཡུལ་མི་ཚོས་ང་སྤྲད་པ་སོང་ཙང་ད་ལྟ་ང་བེད་སྤྱོད་གཏོང་གི་མེད། རང་ཅག་ཡུལ་མི་ཚོ་སློག་པ་གནད་འགག་ག་རེ་ཡོད་རེད་ཨ། ལགས་རེད། ལགས་རེད་ལགས།